མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་མྱེས་ཨ་ཡོ། བཀྲ་ཤིས་བདེ་ལེགས་ལ་ག་ལ་སོ། བཀྲ་ཤིས་བདེ་ལེགས་ལ། ལ་ཡིན། ཤོ་ཅེ། ཤོ་ཅེ་གཉིས། མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། གཟིགས་མོ་ལྷན་རྒྱས། གཟིགས་མོ་ལྷན་རྒྱས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡོ་ཡ། དེ་རིང་ཅོ་ཧི་དང་ཨ་ཅེ་ཁྲིད་ཡོད། ད་ངེད་ཀྱི་བརྙན་ཐུང་ནང་ལ། ང་རང་གི་ཨ་ཅག་བཀྲ་ཤིས་ལགས་ན་རེད། ཨ་མ་བཀྲ་ཤིས་ལགས་ན་རེད། ཨ་མ་བཀྲ་ཤིས་ལགས་ན་རེད། རྨོ་མོ་བཀྲ་ཤིས་ལགས་ན་རེད། ཡན་ད་ངེད་ཀྱི་ད་ངེད་ཀྱི་ང་རང་གི་ཕ་མ་གི་ཁྱད་མེད་ང་རང་གི་ར། ཕ་མ་རང་ཡིན་བསམ་གྱི་འདུག་ཨོ་པོ་ཧོ་ན་པོ་ཧོ་ན། ཨ་ནི། དེ་རིང་ངེད་ཀྱི་བརྙན་ཐུང་ནང་ལ་ཁ་ཉིན་དེ་ལ་རང་ང་ཚོ་ཏིས་དྲི་བ་དྲིས་ལན་མི་སྲིད་ད་ང་གི་འཚོ་བ་བཤད་ཡིན་པ་ཏིས་ཨ་ནི་འོན་ཏེ་གི་སླེབས་ཡོད་རེད་ཞེ་པོ་སོང་ཙང་ཨ་ནི་གི་ཤོང་ར་གི་ཤ་ཡིན་པ། གི་ཤེས། ཤེས་སར་རྒྱང་བ་ང་གོར་ནི་ཅོ་ཤི་དེ་ང་སྨྱོ་ཆུར་ད་ཅོ་ཤི་དེ་ང་སྨྱོ་ཆུར་རེད་ནི། Okay, so དང་པོ་དེ་ལ་ནི་ག་རེ་ལབ་ན་ད་ལག་པ་ལོག་ལོག་ད་ལག་པ་ལོག་ཨ་ཅེ་སེམས་དེ་འཇི་རེ་བྱས་སོང་ང་ཚོ། ལག་པ་སེམས་དེ། མེར་མེར་ཁ་མ་ར་མ་ཁ་རེ། ནི་ད་དང་པོ་དེ་ལ་ག་རེ་ལབ་ཡིན་ལབ་ན་ཨ་ནི་ང་ད་ང་རང་གི་ད་འདི་ཤོག་སོང་ད་ང་ཚོ་ནང་ཁུལ་ནང་ཁ་ཁ་བྱེད་མི་ཡོད་ལ། ཨ་ནི་འདི་ཞུ་གི་ཡོད་དང་པོ་དེ་ལ་ཚོད་ཚོད་ཞིག་ང་དང་པོ་ད་ནང་གི་ང་ཚོ་ཞོགས་པ་རྟག་པ་ཚོད་གསུམ་པ་ལངས་གི་ཡོད། གསུམ་པ་ལངས། འདི་ནི་ཡར་ལངས་ཚར་ད་ནི་ཨ་ཕ་ཨ་མ་གཉིས་ལ་ཇ་བཟོ་གི་ཡོད། ཇ་བཟོས་ཡར་ལངས། འདི་ནི་ཆུ་ཚོད་འདི་གི་ཇ་བཟོས་པར་ཚོད་བཞི་པ་ཟིན་འགྲོ་ཚོད་བཞི་པ་ཟིན་འགྲོ་ཡ། ཧ་སྐྱིད་པོ་ཤོར་ཤི་སར་གོ་ན་གོ་ན་དངོས་གནས་བདེ་མོ་ར་བདེ་མོ། ཨ་ཡོ་ཡ་ཅོ་ཤི་ཅོ་ཤི། ཡ་ཡི་བདེ་མོ་རེད་ད་ཡ། ཡ་ཅོ་ཤི་བདེ་མོ་ར་ཅོ་ཤི། ཨ་ནི་ཇ་ཟོས་ཆུ་ར་ཨ་ནི་ཚོད་བཞི་པ་ཟིན་པ་ད། དེ་ཚོད་བཞི་པ་ནི་ད་ང་འདི་འགྲོ་གི་ཡོད་འོག་འགྲོ་གི་ཡོད་འོག་ཨ་མ་ཁྱོད་མ་ཤི་ནི་ཤི་སར་ལ། ཤི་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 ད་འཛུམ་མར་མ་ཤི་ད་ཨ་པ་ཏི། ཁོ་ང་ནི་བདེན་པ་ཤི་ཤི་ཤི། བདེན་པ་བདེན་པ་བདེན་པ་ར་བ་ཤི་ད་བ་ཤི་ད། ར་བ་རེད་མ་རེད། རེད་རེད་རེད། ཨ་ཡ་ཧ་ཅང་ཁྲོས་རེད་ཁྲོས་རེད་ལག་པ་འཇུ་ཤི་སར། གད་མོ་ལ་ཤོར་འདུག་གད་མོ་བཏང་ང་ལས་ལ་ས། ཨ་ནི་ལ། ད་ཀོ་ཤི་ལ་ཨ་ནི་ཤི་ལ་ས་ད་ག་གེ་ཡག་ཤི་རུང་ཨ་རུང་དེ་ཤོ། དེ་མ་ཤི་ལ། དེ་མ་ར་ནི་དེ་མ་ཨ་མ་ད་མི་མ་སོང་མ་ལ་ཀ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 ་ཅི་ན་ཀ་ཅི་ན། དེ་མགོ་མགོ་ལ་ཁོ། ཨོ་ཀ་ཀ་ཀ། ང་ནི་འགན་ཀུ་ཤི་ལ་ད་ང་ཀྱི་མ་རྒྱུ་མོ་རིན་ང་ཤི་སར་ད་ང་ཡ་ཀྱི་མ་སེ་སེ་སེ་མ། ང་ཀུའི་ཆིན་ལོ། ང་གྲོད་ཁོག་ཡོད་ན་ཚ་ཡོད་རྒྱུ་མོ་ཤུ་ཤུ་ནི་གང་བ་ཨ་ནི་ནི་གང་པར་ཏི་ཤ་ཡོད་རེད་ནི་འདི་ནས་ད་ང་ཡོད་འགྲིག་ལོ་ང་ཤི་མ་ད་འདི་ལ་བཤད་མི་འདུག་ཡ་རྫུན་མ་བཤད་ཐུབ་ས་ཡིན་མ་རེད་ཡ་ནམ་རྒྱུན་ཉིན་བཤད་གང་མེད་བྱེད་ཀྱང་ཡ་ཨ་འོ་ནི་ཤི་སར་ང་ཨ་མ་ཅིག་རྒྱུ་མོ་རྒན་ར་གྲོད་པོར་ན་ས་ར་ཨ་ནི་འོ་འདི་གི་ད་འདི་ད་ང་རང་ཡིན་ཀྱི་མ་ལ་འདི་འོ་འདི་བཅོས་ཡིན་ལོ་ཨ་ང་ཤི་སར་ཨ་མ་ཐེ་མ་ཨ་ད་ཤི་ཐེ་མ་གསུམ་བཞི་ལ་ཡིན། ཨ་ཡོ་ཀྱེ་ཤི་ནུ་ང་རང་ར་ཡུ་རྒྱུ་མོ་ཡོད་ཁྲོས་ར་འདི་ག་ལི་ཤི་ནུ་ཨ་མི་འདི་ཅོག་ས་སི་ཏུ་ར་ཨ་མ་འདི་རྒྱུ་མོ་ཅིག་གི་འདུ་ར་ཡ། ཨ་ཡོ། འདི་ང་རང་ཡིན། བའི་ཐ་མ་ཚོ་ཚང་བའི་ལོག་ཤོག་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཅིག་ལ་ཡིན་ནི་ངའི་བི་ཌིའོ་འདི་ལ་ནི་ལའིཀ་ཤེར་ག་རེ་གོ་ས་སབ་སི་ཀ་རའིབ། སབ་སི་ཀ་རའིབ། གང་མང་མང་ཨ་ནི་བྱེད་རོགས་གནང་། བེལ་ད་བའི་བྱེད་རོགས་བྱེད། Yeah, that's what. ཨ་ནི། ད་ཆ་ཞིག་ལབ་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ། ཨ་ནི། མུ་མཐུད་ནས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། ཚང་མ་ལ་ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། དགའ་སྐྱིད་ཆོས་གསུམ་འཛོམས་པར་ཤོག་ཚང་མ་ལ། ཨོ་གཅིག་ལ་དྲན་པ་བྱེད་ཤག་ད་དེ་རིང་ང་ཏིས་ན་གི་གེ་དང་ཁར་ལག་བས་ང་པི་ཚ་ཚ་ཁ་ཚ་ང་ཏིས་ན་ས་ང་མི་ཆམ་པ་འགྲོ་ན་མགོ་ཡང་ས་ས་ནས་དོ་ཡ། མགོ་ཡང་ས་ན་དུས་ནོ་དི་ཏིས་ན་གི་གེ་དེ་ཤག་དེ་རིང་འདི་ག་ལ་ཞོགས་པ་ལ་ནང་ཀུ་གང་ཚ་ག་ཤག་ཡ་བད་ཁོ་རང་ཕུལ་ག་ཤ་ཕུལ་ཏིས་མ་ད་བད་ཏིན་ཙི་བད་ག་ཤ་ཏིན་ཙི་ཕུལ་ག་ཤ་ཨིན་ཤིན་ད་དེ་ཨིན་ཤིན་བད་ཁོ་རང་ག་ཤ་དབུགས་བཏང་དུ་མི་འདུག་ཀ་ལོས་ཏེ་ཞོགས་པ་ཡང་ལ་མགྱོགས་ཡ་ལ་ཡང་པ་སིམ་ཆི་ཆི་ལྕང་མ་ལབ་ཏི་དང་ནིམ་གི་ཡ་ལ་འོ་འདི་གི་སིམ་ཆི་ཡིན། ཁྱོད་ཚོ་ཡག་པོ་རེད། ཁྱེད་ཚོ་སིམ་ཆི་ལ་འདི་དཔེ་ཡག་པོ་རེད། གདོང་ལ་དཔེ་ཕན་པོ་ཡོད་རེད། གཟུགས་པོ་ལ་ཕན་པོ་ཡོད་རེད། ཆམ་པ་ན་དུས་དང་ཚང་མ་ལ་དཔེ་ཡག་པོ་ཡོད་རེད། འོ་འདི་གི་ན་སྐྱེ་ཡོད་ཤིན་ཚོ་ཁུ་ཐུ། ཡ་ཡ། འོན་ཏེ་ལའོ་སམ་ཁ་ལ་ན་གི་ཧན་ཁུར་སང་མི་ད། འདི་ག་ལ་ང་བི་ཌིའོ་མང་པོ་ད་རེད་མི་ད་ཡ། འདི་སོན་འགྲོ་རེད་ཤག་འདི་ག་གི་མ་ལ་ད་ད་ལྡན་པའི་སི་མ་ནི་གེ་ཏྲེས་ལེ། ད་ད་རིང་ང་ཚོ་ད་ལོ་གསར་གྱི་ཆེད་དུ་ཤོ་པིང་ཁ་ཤས་ཤིག་འགྲོ་དུས་ཡོད་སུམ་མདོ་ལ་ཡ། སུམ་མདོ་ལས་སོང་། ནི་ཉོ་ཆ་ཁ་ཤས་ཤིག་རྒྱག་ཡོད། དེ་ཉིན་ལ་ཨང་རྒྱ་མ་གི་ཅ་ལག་ཉོ་ཉོ་དང་ནི་ཚོན་མདོག་ང་གང་མ་སང་ནི་ཅན་ཆ་ལི་ཡོད། ཨ་འདུག་འདུག་ཡ་གོ་རེ་དུས་ཏོ། ད་འདི་ཞིག་ཉོས་ཡིན་འདི་ལོ་ང་ཚོ། འདི་མི་ལྟ་གོ་ཡོད། ཨ་ནི་ཁ་ཆེ་རེ་རུ་ཁུ་དུང་རུ་ལྟ་གོ་བསམ་ས། ལྷབ་ལྷུབ་རེ་ན་ཉོ་ཉོ་གོ་བསམ་སོང་། ཡ་ཡ་ཨ་ནི་ཏིང་ངོ་ལོ། ཨོ་ཁེ། དེ་ད་ལྟ་དུས་ཡ། དེ་ཅག་ཏ་ལན་བྱིན་འདུག་ཡང་ས་དེ་ཡེ། ཉིས་ཏ་ཡེ། ཁུ་དུང་ཉིས་ཏ་ར་ས་ཏིག་ཏག་ཏ་དེ། ཡིན་གྱི་བོད་མང་ཐེག་སྟེ། ད་ལམ་ཚ་སོང་། མཉམ་འབྲེལ་ཚང་རེད། ཨེ་འདྲ། ངའི་གྲོགས་མོ་ཚང་མ། ངའི་གྲོགས་མོ་གི་ཚང་མ། གྲོགས་མོ་གི་མནའ་མ་དེ་ནི། འདི་ཤ་མ་གཉིས་ཀ་སྙིང་རྗེ་མོ་འདུག་འདི་ཡང་ནོམ་བུ་རེད། སོ་ཕ་བ་ཆེ། སོ་ཕ། འདི་ག་ཚོད་རེད། འདི་1200། ཨ་ནི་འདི་སྙེ་མ་ལ་ཅིག་ཌི་ཛའིན་འདི་བུད་ཡོད་དེ། འདི་སུམ་ལུགས་རེད། ཡིན་ན་ད་ལྟ་འདི་འཐེན་ས་བ་ར། ཨོ་རེད་རེད། འདི་སྙེ་མ་ལི་ཡ། འདི་འདི་ནི་རེད། འདི་སྙིང་རྗེ་མོ་ད། རེད་རེད། འདི་ལ་སེན་ཀ་ལ་ཤ་ས་མོ་འདུག་ཨ་ས། འདི་ཀ་ལ་པའི་ནོར་བུ་མཐོང་ས། འདི་ལ་ཡག་པོ་ཞེ་དྲག་འདུག་འདི་ནས་གཞན་དང་ལས་འདི་ལྟ་མ་རེད། དེ་འདི་ཕར་ཆ་ཆ་རེད། འདི་མ་ལྟ་མེད་པ་རེད་ཡ། སི་ར་འདི་ཐུག་རྟེན་འདི་ང་ཚོ་གི་ཅ་ལག་ཉོ་ཤ་རེད་ཡ། ཅ་ལག་ལྟར། སི་མ་ནིང་གེ་ད་ང་ཚོ་ལོ་པུ་ར་རྒྱ་ས་ཡིན། ནང་ལོ་དེ། ཉོ་ཆ་ཞུ་རྒྱ་ཡིན། ཉོ་ཆ་ཤི་མི་ར་མི་རྒྱ་ཡིན་དོ། ཡ་ཡ་ཨ་ནི་གི་ཨ། ཅི་ནི་ཐན་གོ། བའི། འདི། འདི་ལེན་པ། འདི་ཡང་ཁ་ལ་ཧ་ཁྲིམ་ན་སེམས་ཀྱི་ཐུ། ཧར་ཏུ་ཧར་པོ་ཏུ་འདུག་ཡང་། ཁ་ལ་བ་ཡང་ཁ་ལ་ཅང་ངོ་། इसमें कलर कौन सा कौन सा है? ये सब है। और दूसरा है सर। འདི་ད་ང་ཤིན་ཏུ་ས་ཐ་ཐར་མོ་མཐོང་ཡོད་དོ། ང་ཤ་ཅན་ནི་བར་ལ་ལ། ཨི་ཅི་མ་ཧོ་དུ་ལ་ཐར་མོ་ལ། ང་འདི། ཀུན་སྤྱོད་ལས་དོ་ང་འདི་ནི། Green. Green light གོ་རོ་ཧ་རེ། ग्रीन थोड़ा डार्क में दिखाना। डार्क में कौन सा कौन सा है? དེ་དེ་དང་། ये तो नहीं चाहिए। डार्क དེ་མ་རེད། ये दिखाना ये। हाँ, ये। ओ, नहीं, इससे नीचे। ये, ये नीचे, नीचे, नीचे वाला। अब ये वाला, पर्पल। ད་ཧ་ཁྲེ་ཤེ་ཤི་ནོ་ས་ཐང་ཐར་ངོ་ཐོང་ཚར། ཁྱི་ད་ཤ་ས་མོ་ད་ཁ་ལར་ཤ་ས་མོ་ད་ར་ཡིན་ནི་མར། ཡང་འདི་ཡང་འདི་ཁ་ནར་ཚར་ཡ། ཁ་ན་ཁ་ན་ཨ་ཁ་ན་གདོང་ལོ་ཅེ། ཁ་ན་གདོང་ཡོད་ཤི། ཨ་ཁ་ཆུང་ན་ལོང་ཅུ་ཡེ་ད། ས་ད་ཁ་ལ་གདོང་ཚར། ཁ་ད་དེ་འདི་ཁ་ལར། ཤི་སར། གཡས་སྐོར་གཡས་སྐོར་འཁྲབ་ཤོག་ནི། ལྡེམ་ལྡེམ་ལྡེམ་ལ་འཁྲབ་ཤོག་ཨ་མ། འདི་ཀྱང་སྟེ་ད་ང་ཀ་ལར་ར་སི་ར་ཡི་ཀ་ལར། ཀ་ལར་ར་སི་ཏེ། ཁ་ཅིག་ད་ཁོང་བཟོས་ཏེ་ཤག་ག་རེ་དཔེ་འདྲ་ལེན་ཅི། ཀ་ལར་དཀར་པོ་ལམ་པ་དེ་འདི་ལ། གྲོགས་པོ་གྲོགས་མོ་ཚོ་འདི་དེ་ཚ་སི་དང་། ཚང་མ་ཚ་སི་ར་ད། ཨོ་ཁེ། ད་ཚེ་ཞིག་ན་པོ་ར། ཚེ་ཞིག་ཆི་ནི། པ་ནི་པུ་རི་ཟ་ལི་དེ། འགྲོ་ས་མི་འདུག་ལོ། ཤི་སི། ཅི་ཅི་ཅི་མ་རེད། པ་ནི་པུ་རི་ཟ་ལི་དེ། པ་ནི་པུ་རི། ད་ང་ཚོ་གི་ཨོ་ཏི་པ་ལི་ཡ། རྒྱལ་ས་ལི་དེ་རྒྱལ་ས་དེ། རྒྱལ་ས་ང་ཚོ་ལ་ས། ནའིཊ་ནའིཊ་ཡང་། ད་ང་ཚོ་ཏོག་འདི་ཅིན་ཅ་ལི་དེ། འདི་ཤུར་ཆེ། Hello. बोला ना दे। अभी देखो, बंटी भी है ना मेरा। क्या हो गया? ये ना, ये हो गया। ཞུ་གཏོང་ཡ་དང་ལེན་དེ་ཅ་པལ་འགྲོ། ཨུ་ཏུ་བ་ལ་ཆེན་པོ་དཔེ་ཆེ་ཞིག་ཡོད། अभी रोशनी है ना, बस देते हैं। དེ་རོ་སི་ལོ། ཆེ་མ་ཤེ། इसका है ना, पूरा खराब होगा तो कंपनी में देते हैं, इसका तो क्या देते हैं? अच्छा, चलते हैं ना। अभी नहीं चल रहा है, ये भैया। सिंपल है, कलर का फूल है, पापू। पापू। ये सेम नहीं है ना भैया, सेम। མན་ཇུ་རི་ཟ་དགོས་ཡོད། བཙོང་མོ་བཙོང་མོ་ཟེར། ཡ་ཐུག་པ་འདུག་ལེ། ཤི་ཟེར། འདི་ལ་ཀེ་ཕེ་ས་སྒོ་ཕྱེ་ཡོད་ར། འོ་འདི་ཀེ་ཕེ་འདི་ང་ཚོ་འདི་འདི་ལ་ཤི་ཤི། ཀེ་ཕེ་མེ་ནིའུ། ད་ལས་སོང་ང་ཚོ་ཡི་ཤི། ཡ་ཡ་སི་མ་ལིང་ཀེ་ད། ནང་ལ་ལོག་འགྲོ་གི་ཡོད། ད་ཀྱི་མ་ཀུ་ཤི་ལང་ཤ་མ་ཏོ་ཤོ། ལང་ཤ་ཏོ་ད་ཉང་ཁྲིའོ་འགྲོ་ཁྲི་ཁྲི་སི་མ་འགྲོ་ཁ་ཁྲོ་ཤི་ཙི། དང་པོ་ང་མ་ཆུ་མེ་ཧ་བ་ཨ་ཡུ་ཨ་དི་གུ་ས་རི་ཡུ་ཆུ་མེ། ཉི་ཀེ་རིང་ཤོ་ཡ། ཤི་ཙི་ང་ཆུ་མེ་འདི་ལོ་ཨ་མ་མོ་ཤོ་ཤོ་ཤོ། ཨ་ཡོ་གི། ཁོ་ལ་ཀ་ལ་ལང་ཤི་སི་ཙི་རི་ཤ་ལི་ཐ་ལབ། ལ་ས་ཀེན་ཙམ་ལ་ལང་ཤི་སི་ཙི། མ་ཨེ་ནི་རོ་ཤི་ནོ་ཉི་མ་མི་འདུག་ལ། ཁོ་མོ་ཤ་ལ་ཕར་ཆི་ནི་ཁོ་མོ་ཤ། ཨོ་ནི་འགྲོ་ཧེ་ཙང་འགྲོ། ག་རེ་འགྲོ་ད་སི་ག་རེ་ཙི་གུ་ག་རེ་ཙི་གུ་ཤ། ད་ལྟ་ཀུ་ཤི་ལོ་སོ་ཡི་ལོ་ཀུ་ཤི་ཁི་དུས་ཚོད་རིམ་འགྲོ་མ་ཁི་དི་ཁི་དི་ཐ་ཡི་ཁི་དི་ཤི། དུས་ཚོད་ལ་རྒྱ་བ། I am sorry ཨ། ཨི་ལི་ཚོང་ང་། ཨན་ནི་ཚོང་ང་ཁ་ཆེན་པས། གོ་པེ་ཤ་པེ་ཤ། པེ་ཏུ་པེ་ཏུ་པེ་ཏུ། ཅང་ཡོད། ཤི་སྟ་ཨ་ཡོ་ཤི་ནོ། ཨ་ཙེ་ལི་ཉ་ལི་དེ་དེ་ཙག་ཙིག་ཡི་དོ་ཡ། ཕུ་གུ་ཉི་མ་དོ་ཀ་ཁྲེ་ཡ་འོ་ཡ། བར་གར་ད་པི་ཙ་དུ་བར་གར་དུ་དེ་པི་ཙ་དོ། ཤི་སྟ་ཡི་ན་ཡུག་ཨེན་ཊི་ཨེན་ཊི། ཡ་ཡ།